སྤྱི་འཐུས་བསོད་ནམས་རྒྱལ་མཚན་ལགས་ནས། དཔལ་ལྡན་ཚོགས་གཙོ་མཆོག་འདིའི་སྔོན་ལ་ཕྱག་སྦྲེལ་རྣམ་པ་གཉིས་ཀྱིས་བཀའ་སློབ་གནང་བ་ཡོངས་རྫོགས་ལ་རྒྱབ་སྐྱོར་བྱས་པ་ཡིན། ད་ལྟའི་བོད་ནང་གི་ཛ་དྲག་གི་གནས་ཚུལ་འདིའི་སྐོར་ལ་བགྲོ་གླེང་འདི་ནི་སྔོན་རྩིས་ཀྱི་ཚོགས་དུས་ཡིན་ན་ཡང་། ཚོགས་དུས་འདིའི་ལས་རིམ་དང་པོ་དེ་འདི་ལ་བཞག་པ་ལ། གོ་སྒྲིག་བྱེད་མཁན་ཚོར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དེ་རྒྱ་མཚོའི་རྦ་རླབས་ནང་བཞིན་རེད། རྒྱ་མཚོའི་རྦ་རླབས་དེ་ག་དུས་ཡིན་ཡང་ཡར་འཕྱར་ནས། ག་དུས་ཡིན་ན་ཡར་འཕྱར་ནས་སྡོད་པ་ལས་མར་བབས་ཀྱི་མ་རེད། རླབས་ཀྱི་མཐོ་དམན་གྱི་ཁྱད་པར་ཙམ་རེད་མ་གཏོགས། རྒྱ་ནག་དམར་པོས་བོད་ཤར་ཕྱོགས་ནས་བོད་ནང་རྐང་པ་བརྒྱབ་པ་ནས་བཟུང་ད་ལྟའི་བར་དུ་ཛ་དྲག་གི་གནས་སྟངས་དེ་ལྷག་ཡོད་པ་རེད། དེ་ང་ཚོས་ཤེས་དགོས་པ་རེད། ཡིན་ན་ཡང་སྐབས་རེ་རླབས་ཆེ་ཆུང་གི་ཁྱད་པར་ཞིག་ཏག་ཏག་འགྲོ་བཞིན་ཡོད་པ་རེད། ལྷག་པར་དུ་རྒྱ་ནག་གིས་ང་རང་ཚོའི་སྒང་ལ་བཟུང་བའི་སྲིད་བྱུས་དེ་ལ་ང་རང་ཚོས་དྲན་གསོ་བྱེད་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདས་པའི་ལོ་རྒྱུས་ལ་ཕྱི་མིག་ཅིག་བལྟས་ན། བོད་ཀྱི་ས་ལ་རྒྱ་མི་དམར་པོའི་གོམ་པ་སྤོས་པ་དེ་ཕྱི་ལོ་1949ཟླ་10པའི་རྗེས་ལ་རེད། གོམ་པ་སྤོས་པ་ནས་འགོ་བཙུགས་ཏེ་བོད་ནང་གི་གནས་ཚུལ་དེ་ཛ་དྲག་ཏུ་བཟོས་ནས། མཐའ་མའི་དམིགས་ཡུལ་དེ་ཡང་བོད་ཟེར་བ་དེ་རྩ་མེད་བཟོ་བ་དང་། བོད་ཟེར་བ་དེ་མིང་གི་ལྷག་མར་གཏོང་བའི་ཕུགས་འདུན་ཞིག་འཆང་བསྡད་པ་དེ་གསལ་པོ་རེད། དེ་བས་ད་ལྟའི་བར་དུ་རྒྱ་ནག་གི་ཕུགས་འདུན་ལ་འགྱུར་བ་ཕྱིན་མི་འདུག་ཅེས་གསལ་པོར་བརྗོད་འདོད་བྱུང་སོང་། ཕྱི་ལོ་1950ཐམ་པ་དང་ཕྱི་ལོ་1958བར་གྱི་དུས་ཚོད་དེའི་ནང་ལ་བོད་པས་རྒྱ་ནག་གི་མའོ་ཙེ་ཏུང་དང་ཀྲོའུ་ཨེན་ལི་སོགས་ཀྱིས་སྣེ་ཁྲིད་པ་དང་། བར་སྐབས་སྲིད་བྱུས་དེ་ནི་མགོ་སྐོར་གཏོང་བའི་སྲིད་བྱུས། བསླུ་བྲིད་གཏོང་བའི་སྲིད་བྱུས། དཀྲུག་ཤིང་རྒྱག་པའི་སྲིད་བྱུས། ནང་ཁུལ་མི་མཐུན་པ་བཟོ་བའི་སྲིད་བྱུས། ནང་ཁུལ་མི་མཐུན་པ་བཟོ་བའི་ཕྱོགས་གཅིག་གི་རྒྱབ་རྩ་ཐོན་ཏེ། བོད་ནང་ལ་རིམ་བཞིན་སུན་གཙེར་བྱེད་པའི་སྲིད་བྱུས་ཤིག་སླེབས་པ་རེད། དེའང་སྐབས་རེ་འཇམ་ལ། དེ་ཡང་སྐབས་རེ་འཇམ་ལ། སྐབས་རེ་རྩུབ་པ་སོགས་མང་པོ་ཞིག་བྱས་ཏེ། 58བར་དུ་སླེབས་པ་རེད། 58སྐབས་སུ། བོད་ཤར་ཕྱོགས་ནས་རྒྱ་ནག་གི་སྲིད་བྱུས་དེ་དག་ལ་མི་འདོད་པའི་རྣམ་འགྱུར་སྟོན་པའི་ལག་བསྟར་འགོ་ཚུགས་རྗེས། མཐའ་མ། 59། 60ཐམ་པ། 61བཅས་ཀྱི་ནང་དུ་དྲག་གནོན་བྱས་ནས་བསད་བཟུང་བཅུག་སྟེ། བོད་མི་འབུམ་ཕྲག་12ཀྱི་ཚེ་སྲོག་ཤོར་བའི་ནང་གི་ཕོན་ཆེ་ཤོས་དེ་དེའི་བར་ནས་ཤོར་ཡོད་རེད། དེ་ནས་ལོ་བཞིའི་རིང་ལ་བོད་མི་སུ་དང་སུ་གྲོངས་པ་དང་ས་ཆ་གང་དང་གང་ནས་བསད་པའི་གྲངས་དེ་ང་རང་ཚོར་ རགས་ཚོད་ཅིག་མ་གཏོགས་ཞིབ་མོར་བྱས་ནས་བཤད་ཐུབ་ཀྱི་ཡོད་པ་མ་རེད་ལ། རྒྱ་མིས་ཀྱང་ཞིབ་ཚགས་བྱས་ནས་གྲངས་དཔོག་ཐུབ་ཀྱི་ཡོད་མ་རེད་ཅེས་གསལ་པོར་བརྗོད་འདོད་བྱུང་སོང་། སྐབས་དེའི་རིང་མི་ཚང་མི་ཚང་བྱས་ནས་ག་ས་གང་དུ་འཐོར་ནས་རི་ལུང་གང་སར་འཁྱམ་དགོས་པའི་གནས་ཚུལ་མང་པོ་བྱུང་བ་རེད། 50་ཐམ་པ་ནས་60་བར་རྒྱ་ནག་ནང་ལྟོགས་ཤི་ཐེབས་པའི་སྲིད་བྱུས་དེ་ལག་བསྟར་བྱས་ནས་ཡོང་བ་རེད། དུས་སྐབས་དེའི་དཔེ་མཚོན་ཙམ་བཞག་ན། ངའི་ལུང་པ་དེ་རེད། རྒན་རབས་པ་ཚོས་གསུང་སྟངས་ལ། མི་ཚང་ཆེན་པོ་ཞིག་གི་སྲས་མོ་ཡིན་པ་འདྲ། རྒྱན་ཆ་ལ་གསེར་དང་གཟི། བྱུ་རུ་དེ་འདྲ་བཏགས་ཡོད་པའི་བུད་མེད་ཅིག་སླེབས་ཏེ། རྒྱན་ཆ་དེ་དག་རྩམ་པ་ཕོར་བ་གང་ལ་བརྗེ་རོགས། རྩམ་པ་ཕོར་བ་གང་སྤྲོད་རོགས་ཟེར་བ་ལ། ཁྱིམ་ཚང་30 40་ཞིག་ཡོད་ཀྱང་། རྩམ་པ་ཕོར་བ་གང་ཡང་སྤྲོད་རྒྱུ་བྱུང་ཡོད་མ་རེད། རིན་ཐང་ཆེན་པོ་ཅན་གྱི་རྒྱན་ཆ་དེ་དག་རྩམ་པ་ཕོར་བ་གང་ལའང་བརྗེ་མ་ཐུབ་པའི་ཉེར་ལེན་ལ་བརྟེན་ནས། དགོང་མོ་དེར་གྲོང་པའི་མཐའ་ནས་ལྟོགས་ཤི་ཐེབས་ཏེ་གྲོངས་པ་རེད། ཕྱི་ཉིན་ཕུང་པོ་ས་འོག་ལ་སྦས་དུས། རྒྱན་ཆ་ལེན་མཁན་སུ་གང་ཡང་མི་འདུག་དེ་ལྟར་མི་དེའི་འཚོ་བ་ལ་ཡིད་ཐང་ཆད། ཕར་ཕྱོགས་ཀྱི་རིན་པོ་ཆེ། ཕར་ཕྱོགས་ཀྱི་རིན་པོ་ཆེ་ལེན་པའི་འདུན་པའང་མེད་ལ། ཕར་ཕྱོགས་ལ་རྩམ་པ་ཕོར་བ་གང་ཡང་སྤྲོད་མ་ཐུབ་པའི་གནས་ཚུལ་བྱུང་བ་རེད། དེ་དཔེ་མཚོན་གཅིག་རེད། ཕྱོགས་གང་ས་གང་དུ་གནས་ཚུལ་དེ་བྱུང་ཡོད་རེད། བོད་མི་ག་ཚོད་ལྟོགས་ཤི་ཐེབས་ཡོད་པ་རེད། ཕར་ལྟ་དུས་རྒན་པ་མང་པོ་ཞིག་དུས་སྐབས་དེ་ལ་ལྟོགས་ཤི་ཐེབས་ནས་གྲོངས་འདུག་སྲིད་བྱུས་དེ་62་ལོར་མཇུག་བསྡུས་ཏེ། 62། 63། 64། 65་བཅས་ལོ་བཞིའི་རིང་ལ་སྲིད་བྱུས་དེར་འགྱུར་བ་ཅུང་ཟད་བཏང་བ་རེད། སྔོན་མའི་སློབ་གསོ་སྤྲོད་སྟངས་དེ་ལ་ཡང་བསྐྱར་ཁ་ཕྱོགས་བསྒྱུར་ཏེ། སྤྱི་ཚོགས་རིང་ལུགས་ཀྱི་སློབ་གསོ་ཟེར་བའི་ལས་འགུལ་ཞིག་དང་མཉམ་དུ་སྤྱི་ཚོགས་དེ་ལ་ཟིང་ཆ་ཞིག་བྱུང་བའི་བར་དེར། མཚོ་རླབས་བཞིན་མར་འཇགས་པ་རེད། 66་ལོར་འགོ་བཙུགས་ཏེ་འཛམ་གླིང་སྟེང་གྲགས་ཆེ་བའི་རིག་གནས་གསར་བརྗེ་ཟེར་བ་དེའི་ལས་འགུལ་དེ་ལངས་པ་རེད། བོད་ཀྱི་རིག་དངོས་རྩ་ཆེན་ཡོད་ཚད་དེ་རིག་གནས་གསར་བརྗེ་ཟེར་བའི་རླུང་ནག་འཚུབ་མ་དེའི་ནང་ལ་རྩ་མེད་ཆགས་པ་རེད། ད་ལྟ་ང་རང་ཚོས་དེའི་གླེང་བརྗོད་ནང་འཁོད་པའི་དགོན་པ་6000་ཟེར་བའི་ནང་གི་བརྒྱ་ཆ་80་ཐམ་པ་རིག་གནས་གསར་བརྗེ་ཟེར་བའི་རླུང་ནག་འཚུབ་པ་དེའི་ནང་རྩ་མེད་ཕྱིན་པ་རེད། དེ་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེས་དབུས་བྱས་པའི་བོད་ཀྱི་བླ་སྤྲུལ་དང་དགེ་བཤེས། མི་ཆེན་ཡོད་ཚད་དུས་ཚོད་དེར་བཙོན་ཁང་ལ་སོང་བ་རེད། བཙོན་ཁང་ལ་སོང་བའི་བརྒྱ་ཆ་90་ཕྱིར་ཡོང་མེད་པ་ཆགས་པ་རེད། ངས་དེ་ལྟར་རྒྱ་ནག་གི་ལས་ཀ་བྱེད་སྟངས་ལ་བལྟས་ན། རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ཁང་གི་འགོ་གཙོ་གཞོན་པ་དེའི་མིང་ཐོག་ནས་རྩོམ་ཡིག་ཅིག་བྲིས་ཡོད་པ་དེར་བལྟས་པའི་གནས་སྐབས་ལ། རིག་གནས་གསར་བརྗེ་ཆེན་མོ་བསྐྱར་ལོག་བྱེད་ཀྱི་ཡོད་པར་འདོད་ཀྱི་ཡོད། བོད་པ་སྐྲ་ཡོད་མཁན་གྱིས་སྐྲ་གཏུབ་པ་སོགས་ཕྱིའི་གཟུགས་པོ་ནས་བཟུང་ཕར་རྒྱ་རིགས་ལ་བསྒྱུར་དགོས་པའི་སྲིད་བྱུས་དེ་བྱུང་ནས། བོད་མི་ཚད་ལས་འདས་པ། བོད་མི་ཚད་ལས་འདས་པ་དམར་གསོད་བཏང་བ་མ་ཟད། ཐ་ན་རྒྱ་ནག་ཁོ་རང་ཚོའི་འགོ་ཁྲིད་མང་པོ་ཡང་བསད་པ་རེད། དཔེར་ན། དམག་སྡེ་18་པའི་སྣེ་ཁྲིད་བྱས་ཏེ་བོད་ལ་ཡོང་མཁན་དེའང་མེ་འཁོར་ལམ་ཁ་ནས་བསད་པ་རེད། དེའི་ནང་ལ་བསད་པ་དེར། བསད་པ་དེ་ཚེ། དེའི་ནང་ལ་བསད་པ་དེ་ཚད་ཡོད་མ་རེད། མེ་མདས་བསད་པ་དང་། འཐབ་རྩོད་བྱས་ནས་བསད་པ། བཙོན་འཇུག་བྱས་ནས་བསད་པ་སོགས་བྱུང་བ་རེད། 76་ནས་82་བར་ལ། རྒྱ་ནག་ཁོ་རང་ཚོས་སྲིད་ཇུས་དེ་ཡག་པོ་ཞིག་གཏན་མ་འཁེལ་བའི་བར་ལ། རྐུབ་སྟེགས་འཕྲོག་རེས་བྱས་ནས་དམིགས་བསལ་ཞིག་བྱུང་མ་ཐུབ་པ་རེད། 82་ནས་བཟུང་སྟེ་དཔལ་འབྱོར་གྱི་མགོ་སྐོར་གཏོང་བ་དང་བསླུ་བྲིད་བྱེད་པའི་སྲིད་ཇུས་ཤིག་གཏན་འབེབས་བྱས་པ་རེད། དེ་དག་ལམ་འགྲོ་མ་སོང་བས། ད་ལྟ་རྒྱ་ནག་གིས་ཡང་བསྐྱར་ང་ཚོའི་སྟེང་ལ་སྔོན་མ་བཞིན་དྲག་རྩུབ་ཀྱི་ལམ་ཁ་ཞིག་མ་གཏོགས་ཅི་ཡང་འཁྱོངས་ཡོད་མ་རེད། དེ་བས། འདས་པའི་རིང་རྒྱ་ནག་གིས་ང་ཚོའི་སྒང་ལ་བཟུང་བའི་སྲིད་བྱུས་དེ་ལ་ད་རེས་ཛ་དྲག་གནས་བབ་ལ་བགྲོ་གླེང་བྱེད་པའི་སྐབས་སུ་དྲན་གསོ་བྱེད་པའི་འདོད་པ་བྱུང་སོང་། ད་རེས་སང་ཉིན་ཡང་དེ་ག་རང་རེད། ད་ལྟ་ང་ཚོས་འདིར་མཚན་རེ་རེ་བཞིན་འཁོད་པ་དེ་མ་གཏོགས། ད་ལོ་གཅིག་པོ་བཙོན་ཁང་ནང་ག་ཚོད་བཅུག་འདུག་ང་ཚོས་ཧ་གོ་བའི་བརྒྱུད་ལམ་ཁག་ནང་བལྟས་དུས། མཚན་དང་ལོ་ཚད། མི་ཚང་བཅས་ཤེས་རྟོགས་བྱུང་བ་འདི་འདྲ་མང་པོ་ཞིག་ལོ་འདིའི་ནང་བཙོན་འཇུག་བྱས་ཏེ་ཁ་ཤས་ལ་ཁྲིམས་ཐག་བཅད་ཡོད་རེད། ཁ་ཤས་ལ་ཁྲིམས་ཐག་མ་བཅད་པར་བཙོན་འཇུག་བྱས་ནས་ཡོད་པ་བརྒྱ་ཕྲག་ལྷག་ཡོད་རེད། དེ་བས། ཕྱག་སྦྲེལ་གཉིས་ཀྱིས། ཕྱག་སྦྲེལ་སྤྱི་འཐུས་གཉིས་ཀྱིས་བཀའ་ཕེབས་གྲུབ་སོང་། ཕྱག་སྦྲེལ་སྤྱི་འཐུས་གཉིས་ཀྱི་བཀའ་ཕེབས་གྲུབ་སོང་མོད། གལ་ཆེ། གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་བཤད་འདོད་པ་གཅིག་ལ། དྲ་ལམ་ཡིན་ན་ཡང་འདྲ། བགྲོ་གླེང་བྱེད་ས་ཁ་ཤས་ན། ང་ཚོའི་ལས་འགུལ་དེ་འཚེ་མེད་ཞི་བ་རེད་དང་མ་རེད་ཟེར་བའི་གླེང་སློང་ཞིག་འདུག་དེ་ལ་བགྲོ་གླེང་བྱེད་མཁན་དེ་ང་རང་ཚོ་མ་རེད། དེ་འདྲའི་བགྲོ་གླེང་དེ་ང་རང་ཚོས་བྱས་ན་དགེ་མཚན་ཅི་ཡང་ཡོད་མ་རེད། ལྷག་པར་དུ་ང་རང་ཚོས་དེ་དག་ལ་རིན་གོང་རྒྱག་མཁན་ལ་ བསྐོ་བཞག་བྱས་པ་ཞིག་མ་རེད། ལྷག་པར་དུ་ང་རང་ཚོ་དེ་དག་ལ་རིན་གོང་རྒྱག་མཁན་ལ་བསྐོ་བཞག་བྱས་པ་ཞིག་མ་རེད། དེ་ངས་ནན་པོ་བྱས་ནས་ཞུས་པ་ཡིན། ཁོར་ཡུག་འདིའི་ནང་ལོགས་ན་ཡོད་མཁན་ཡིན་ན་ཡང་འདྲ། འདི་ལས་བརྒལ་བའི་ཕྱི་ལོགས་ན་ཡོད་མཁན་ཡིན་ན་ཡང་འདྲ། ཚང་མ་ལ་ནག་པོ་བྱས་ནས་ཞུས་པ། ཚང་མ་ལ་ནན་པོ་བྱས་ནས་ཞུས་པ་ཡིན། ང་རང་ཚོས་བོད་ནང་ལོགས་ནས་བྱུང་བའི་གནས་ཚུལ་དེ་དག་ལ་མཇུག་གནོན་གནང་དགོས་པ་དང་། དེ་དག་འཕྲོ་ལུས། དེ་དག་འཕྲོ་བརླག་མ་སོང་བའི་སྒོ་ནས་མཇུག་གནོན་ཚང་མ། དེ་དག་འཕྲོ་བརླག་མ་སོང་བའི་སྒོ་ནས་མཇུག་གནོན་གཙང་མ་ཞིག་གནང་དགོས་པ་དེ་ང་རང་ཚོའི་འགན་ཁུར་རེད། ངས་འདི་ལྟར་ཞུས་པའི་ཐོག་ནས་མཚམས་འཇོག་ཞུ་རྒྱུ་ཡིན། སྤྱི་འཐུས་སྐལ་བཟང་རྒྱལ་མཚན་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ཡིག་ཆ་ཨང་དྲུག་པ་དང་འབྲེལ་བའི་ཐོག་ལ་སོ་སོའི་བསམ་ཚུལ་མ་ཞུས་སྔོན་དུ། ད་རིང་འདིར་ཡིག་ཆ་བསྣམས་པ་དེ་རྩ་ཆེན་པོ་ཞིག་ཡིན་སྟབས། དེའི་ནང་དུ་ཤོག་ལྷེ་དང་པོའི་ནང་དུ་ཉེ་བའི་རྒྱ་ཡི་དཔྱིད་གསར་དུས་ཆེན་ནས་ད་ལྟ་བར་དུ་རྒྱ་ནག་གིས་མེ་མདའ་བརྒྱབ་སྟེ་བསད་བཞག་པའི་གྲངས་ཀ་དེ་དང་། ང་ཚོའི་ཡིག་ཆ་ཨང་གསུམ་པའི་ནང་དུ་གྲངས་ཀ་དེ་གཉིས་བར་ཁྱད་པར་ཅུང་ཙམ་ཞིག་འགྲོ་བསྡད་ཡོད་པས་དེ་བཟོ་བཅོས་གནང་རོགས་ཞུ་རྒྱུ་ཡིན། གང་ཡིན་ཟེར་ན། ཡིག་ཆ་ཨང་གསུམ་པའི་ནང་དུ། ད་ལྟ་བར་བསད་པའི་མིའི་གྲངས་བརྒྱད་ཆགས་ཡོད་པ་དང་། ཡིག་ཆ་ཨང་དྲུག་པའི་ནང་དུ་བདུན་མ་གཏོགས་ཆགས་མི་འདུག་དེ་ཡིན་དུས། འཛམ་ཐང་གི་མི་གཅིག་ཡར་སྣོན་དགོས་ཀྱི་འདུག་གཉིས་པ་ངས་ཞུ་རྒྱུ་དེ། ད་རེས་ང་ཚོ་སྔོན་རྩིས་ཀྱི་གྲོས་ཚོགས་ཟེར་བའི་གྲོས་ཚོགས་གལ་ཆེན་གྱི་ཉིན་དང་པོ་ལ་ནམ་རྒྱུན་འཆར་ཅན་གྱི་གསུང་བཤད་དེ་མིན་པ། བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གྲོས་ཆོད་གྲོས་འཆར་འཁུར་རྒྱུ་དང་། དེའི་ཐོག་ལ་བགྲོ་གླེང་གི་དུས་ཚོད་སྤྲད་པ་ལ་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་རང་གི་ངོས་ནས་ད་ལྟའི་བར་དུ་བོད་ནང་གི་ཛ་དྲག་གི་གནས་སྟངས་ལ་ད་རིང་གི་གོ་སྐབས་འདི་བཟུང་སྟེ་བསྐྱར་དུ་བགྲོ་གླེང་བྱེད་ཆོག་པ་དེ་ཧ་ཅང་གི་གལ་ཆེན་པོ་ཞིག་བརྩི་བཞིན་ཡོད། གང་ཡིན་ཟེར་ན། ད་རིང་དུས་ཚོད་འདི་མ་འགྲིག་སྟབས་འཁེལ་གྱི་ཐོག་ལ་གསུམ་པའི་14ལ་འཁེལ་ཡོད་པ་དང་། གསུམ་པའི་14དེ་ང་ཚོ་བོད་མི་རིགས་ལ་མཚོན་པ་ཡིན་ན་ངེས་པར་དུ་སེམས་ནང་དུ་བཞག་དགོས་པ་ཞིག་རེད། ང་ཚོའི་59གསུམ་པའི་59གསུམ་པའི་10ངེས་པར་དུ་དྲན་གསོ་བྱེད་དགོས་པའི་དུས་ཚོད་ནང་བཞིན་གྱི་གསུམ་པའི་14དེ་ཡང་ང་ཚོ་བོད་མི་མི་རེ་ངོ་རེའི་ངོས་ནས་དྲན་གསོ་བྱེད་དགོས་པའི་ དུས་ཚོད་ཞིག་ཆགས་ཡོད་རེད། གང་ཡིན་ཟེར་ན། རྩ་བའི་ང་ཚོ་བོད་ནང་ལ་ཛ་དྲག་གི་གནས་སྟངས་རེད། མང་ཚོགས་ཀྱི་ངོ་རྒོལ་དེ་མུ་མཐུད་དུ་ཡོང་བཞིན་ཡོད་རེད། འོན་ཀྱང་2008་ཀྱི་སྤྱི་ཟླ་3་པའི་ཚེས་14་ཉིན་མོར་རྒྱ་དམར་གཞུང་གིས་ང་ཚོ་བོད་ཀྱི་རྒྱལ་ས་ལྷ་སར་མང་ཚོགས་ལ་དྲག་པོའི་མཚོན་ཆ་བེད་སྤྱོད་བྱས་ཏེ། དྲག་གནོན་བཟོས་པའི་ཛ་དྲག་ཆེ་ཤོས་ཀྱི་དུས་ཚོད་དེ་ཡིན་སྟབས། ང་ཚོས་ངེས་པར་དུ་དུས་ཚོད་དེ་དུས་དྲན་ཞུ་དགོས་པ་ཞིག་ཆགས་བཞིན་ཡོད་རེད། དཔེར་ན། བོད་རིགས་རང་སྐྱོང་ཁུལ་གྱི་མི་མང་ལ་མཚོན་པ་ཡིན་ན། དྲག་གནོན་གྱི་དུས་ཚོད་ཛ་དྲག་ཆེ་ཤོས་དེ་3་པའི་16་ལ་འཁེལ་བཞིན་ཡོད་རེད། དེ་ཡིན་དུས། ང་ཚོ་བོད་ཡོངས་ལ་དུས་ཚོད་མ་འདྲ་བ་མང་པོ་ཞིག་ཡོད་ཀྱང་། ཡིན་ཡང་། ལྷ་ས་ནི་བོད་རྒྱལ་ཁབ་ཀྱི་རྒྱལ་ས་ཡིན་སྟབས། དེ་ལ་གནས་ཚུལ་ཛ་དྲག་བྱུང་བ་དེ་ང་ཚོས་རྒྱལ་ཁབ་ཅིག་དང་གཞུང་གཅིག་གི་ངོ་བོའི་ཐོག་ནས་དུས་དྲན་བྱེད་དགོས་པའི་དུས་ཚོད་ཞིག་ཆགས་བཞིན་ཡོད། ད་རིང་གི་དུས་ཚོད་འདི་དང་སྟབས་བསྟུན་ནས་འདས་པའི་ལོ་བཞིའི་ནང་ལ། རྒྱ་ནག་གིས་བོད་ནང་དུ་གདུག་རྩུབ་ཀྱི་སྲིད་བྱུས་སྤེལ་སྟངས་རེད། དྲག་གནོན་བྱེད་སྟངས་རེད། དེ་དག་ཚང་མའི་ཐོག་ལ་དཔྱད་ཞིབ་བྱེད་དགོས་པའི་དུས་ཚོད་ཁྱད་པར་ཅན་ཞིག་ང་རང་གིས་མཐོང་གི་ཡོད། ང་རང་ཚོས་ད་རིང་གི་གནས་ཚུལ་དེ་དང་འབྲེལ་བའི་གྲོས་ཆོད་དེའི་ཐོག་ལ་བགྲོ་གླེང་བྱེད་ཡོང་དུས། ང་རང་གིས་བསམ་བློ་བཏང་བསྡད་པ་དེ། དང་པོ་ང་རང་ཚོས་བསམ་བློ་གཏོང་དགོས་ཀྱི་དེ། དུས་ཚོད་ཐུང་ཐུང་འདི་འདྲ་ཞིག་གི་ནང་ལ་2009་ལ་ཐེངས་དང་པོ་རེད། 2011་ལོ་ནས་ད་ལྟ་བར་དུ་ལོ་ 2011་ལོ་ནས་ད་ལྟ་བར་དུ་ལོ་གཅིག་ཙམ་གྱི་རིང་ལ་མི་གྲངས་27་ཙམ་ཞིག་མི་གྲངས་27་ཙམ་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་པ་དེ། རྒྱུ་རྐྱེན་གཙོ་བོ་གང་ལ་ཐུག་བཞིན་ཡོད་པ་དང་། ག་རེ་བྱས་ནས་དེ་འདྲ་མང་པོ་ཞིག་ཡོང་བཞིན་ཡོད་རེད། ང་རང་ཚོས་ནམ་རྒྱུན་བཤད་པ་ལྟར། སྤྱིར་རྒྱ་ནག་ནང་ལ་རང་ཤི་རྒྱབ་མཁན་མང་པོ་བྱུང་བཞིན་ཡོད་རེད། འུ་ཐུག་ཐབས་ཟད་ཀྱི་ཚིག་འདི་གོ་སྟངས་དེ་སྐབས་སྐབས་སུ་མ་འདྲ་བ་ཞིག་ལ་འགྲེལ་བཤད་རྒྱབ་མཁན་ཡོད་རེད། ཡིན་ཡང་ང་ཚོ་བོད་མི་ཚོས་གོང་དུ་ཕྱག་རོགས་སྤྱི་འཐུས་ཚོས་གསུངས་པ་ནང་བཞིན། བོད་ནང་གི་བོད་མི་ཚོས་ལས་འགུལ་སྣ་ཚོགས་ཤིག་དཔེར་ན། 2008་ལོ་ནས་ད་ལྟར་བར་དུ་ང་ཚོས་ཧ་གོ་ས་དེ་ལ་ལོ་གསར་མི་བཏང་བ་དང་། ལྷག་དཀར་གྱི་དུས་ཚོད་སྲུང་བརྩི་ཞུ་བ། དེ་བཞིན་ཤིང་ཁ་མི་འདེབས་པ། ཞི་བའི་མང་ཚོགས་ཀྱི་ངོ་རྒོལ། སྐད་ཡིག་སྲུང་སྐྱོབ་ཀྱི་ངོ་རྒོལ་སོགས་རིམ་པ་བཞིན་ངོ་རྒོལ་གྱི་ལས་འགུལ་མང་པོ་ཞིག་སྤེལ་ཡོད་ཀྱང་། ལས་འགུལ་དེ་དག་ཡོངས་སུ་རྫོགས་པ་རྒྱ་ནག་གཞུང་གིས་རྩ་བ་ཉིད་ནས་ཡ་ལན་མ་བྱས་པར། ཡོངས་རྫོགས་མི་རིགས་ཁ་བྲལ་དང་མེས་རྒྱལ་གྱི་བདེ་འཇགས་ལ་གནོད་ཚུལ་སོགས་ནས་དྲག་གནོན་གཅིག་པོ་བྱས་སྟབས། བོད་ནང་གི་བོད་མི་ཚོས་ད་ལྟའི་བར་ལ་ངོ་རྒོལ་གྱི་ལས་འགུལ་དེ་འཛམ་བུ་གླིང་ནང་དུ་ཤུགས་ཆེ་ཤོས་ཀྱི་ཐོག་ལ་སླེབས་ཏེ། སོ་སོའི་རང་ལུས་མེར་སྲེག་གིས་འཛམ་བུ་གླིང་ནང་ལ་བོད་ནང་གི་གནས་སྟངས་དེ་ཛ་དྲག་ག་འདྲ་ཞིག་ཆགས་བཞིན་ཡོད་པ་དེ་གསལ་སྟོན་བྱེད་བཞིན་ཡོད་རེད། ཡིན་ཡང་བློ་ཕམ་པ་ཞིག་ལ་བོད་ནང་གི་བོད་མི་དེ་འདྲ་མང་པོ་ཞིག་གིས་སོ་སོའི་རང་ལུས་མེར་སྲེག་དང་། ད་ལྟ་བར་དུ་གྲངས་ཀ་27ཙམ་ཞིག་ཟིན་ཚར་བ། འགྲོ་བ་མིའི་ལོ་རྒྱུས་ཡོང་བ་ནས་བཟུང་ད་ལྟའི་བར་དུ་བྱུང་མ་མྱོང་བའི་ཛ་དྲག་གནས་སྟངས་བྱུང་བ་དེ་རྒྱལ་སྤྱིའི་ཐོག་ལ་དེ་ཙམ་ཞིག་རྒྱབ་སྐྱོར་ཐོབ་མེད་པ་རེད། དེ་ཙམ་ཞིག་ང་ཚོ་ལ་དོ་སྣང་བྱས་པ། ཨོ། དེ་ཙམ་ཞིག་ང་ཚོ་ལ་དོ་སྣང་བྱས་མ་སོང་། ང་དེ་ཚོ་ལ་ང་ཚོ་ཧ་ཅང་བློ་ཕམ་ཆེན་པོ་ཡོད། ད་ལྟ་གོང་དུ་ཤག་རོགས་སྤྱི་འཐུས་ཤིག་གིས་གསུངས་སོང་། དཔལ་ལྡན་ཚོགས་གཙོ་མཆོག་གིས་གྲོས་ཚོགས་ཀྱི་དེབ་ཐེར་ནང་ནས་མར་འཐེན་གྱི་ཡིན་གསུངས་སོང་། ཡིན་ན་ཡང་ང་རང་ཚོས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལ། མཛའ་མཐུན་ཅན་གྱི་རྒྱལ་ཁབ་ཀྱི་དབུ་ཁྲིད་ལ་དམའ་འབེབས་ཞུ་རྒྱུ་ཡོད་མ་རེད་ཅེས་གསལ་ཡོད། ངས་ག་རེ་ཞུ་བཞིན་ཡོད་ཟེར་ན། བོད་ནང་ལ་ཛ་དྲག་གི་གནས་སྟངས་འདི་འདྲ་ཞིག་ཆགས། བོད་མི་འདི་འདྲ་མང་པོ་ཞིག་རང་ལུས་མེར་སྲེག་བཏང་སྟེ། ལས་འགུལ་སྤེལ་བའི་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཁ་གྲག་མི་ཕོད་པ་རྒྱུ་མཚན་གང་ལ་ཐུག་ཡོད་པ་དང་། ཨ་རིའི་སྲིད་འཛིན་གྱིས་ད་ལྟ་བར་དུ་ཁ་གྲག་མི་ཕོད་པ་རྒྱུ་མཚན་གང་ལ་ཐུག་བཞིན་ཡོད་རེད། དེ་ནང་བཞིན་ཡུ་རོབ་རྒྱལ་ཁབ་དང་། ཨོ། དེ་ནང་བཞིན་ཡུ་རོབ་རྒྱལ་ཁབ་རེད། རང་དབང་མང་གཙོའི་རྒྱལ་ཁབ་ཡིན་ཟེར་མཁན་གྱི་འགོ་ཁྲིད་ཡོངས་སུ་རྫོགས་པས་ཁ་བཙུམ་ནས་བསྡད་དགོས་པ་དེ་རྒྱུ་མཚན་གང་ལ་ཐུག་བཞིན་ཡོད་རེད། དེ་དྲང་བདེན་གྱིས་ཕོངས་པའི་འཇིག་རྟེན་ཞིག་རེད་ཅེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཞིན་ཡོད་རེད། ང་ཚོས་དེ་ག་ནང་བཞིན་ངོས་ལེན་ཞུ་བཞིན་ཡོད། དྲང་བདེན་གྱི་ལས་འགུལ་སྤེལ་མཁན་ཚོ་དྲང་བདེན་གྱི་མི་མང་དང་། མཉམ་བཞིན་མི་མང་གིས་ལས་འགུལ་སྤེལ་བ་དེ་ལ་རང་དབང་དང་དྲང་བདེན་གྱི་རྒྱལ་ཁབ་ཡིན་ཟེར་མཁན་དེ་ཚོས་རྒྱབ་སྐྱོར་བྱེད་མ་ཐུབ་པ་དང་། དེ་ལ་ཁ་གྲག་མི་ཕོད་པ་འདི་ལ་བློ་ཕམ་ཆེན་པོ་ཡོད་ཅེས་ད་རེས་གྲོས་ཚོགས་ཀྱི་ར་བ་འདི་ལ་ངས་ཞུ་འདོད་བྱུང་སོང་། གཅིག་དེ་ཡིན། གཉིས་པ་དེ། རྒྱ་ནག་གཞུང་གིས་ག་རེ་བཤད་པ་རེད་ཟེར་ན། བོད་ནང་གི་བོད་མི་ཚོས་རང་ལུས་མེར་སྲེག་བཏང་བ་དེ་ཏཱ་ལའི་ཁ་བྲལ་རིང་ལུགས་པས་བརྒྱུད་སྐུར་བྱས་པ་རེད་ཟེར་བ་གཅིག་རེད། བརྒྱུད་སྐུར་བྱས་པའི་རྒྱུ་མཚན་དེ་དེ་ག་ཨོ། རྒྱུ་མཚན། བརྒྱུད་སྐུར་བྱས་པའི་རྒྱུ་མཚན་དེ་ག་རེ་དྲངས་ཡོད་རེད་ཟེར་ན། ཁོང་ཚོ་དེ་ལ་སྐྱོན་བརྗོད་བྱེད་བཞིན་ཡོད་མ་རེད་ཟེར་བ་དང་། དེ་མཚམས་འཇོག་བྱེད་དགོས་རེད་ཟེར་ནས་འབོད་སྐུལ་བྱས་ཡོད་མ་རེད། དེ་ཡིན་དུས་དེ་འཚེ་བའི་ལས་འགུལ་ཞིག་རེད་ཟེར་བ་དང་། འཚེ་བའི་ལས་འགུལ་དེ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད་ཅེས་བཤད་བཞིན་ཡོད། ཡིན་ཡང་ང་ཚོས་ག་འདྲ་ཞིག་གོ་བ་ལེན་དགོས་རེད་ཟེར་ན། བོད་ནང་གི་བོད་མི་ཚོས་རང་ལུས་མེར་སྲེག་བཏང་དགོས་པ་དེ་འབྱུང་རྩའི་རྐྱེན་དེ་རྒྱ་ནག་དམར་ཤོག་དྲག་པོའི་གཞུང་དེས་བོད་མི་ཚོ་ལ་ད་ལྟའི་བར་དུ་གདུག་རྩུབ་ཀྱི་སྲིད་བྱུས་གཅིག་པོ། དམར་གསོད་ཀྱི་སྲིད་བྱུས་གཅིག་པོ། རྡུང་རྡེག་གི་སྲིད་བྱུས་གཅིག་པོ། མནར་གཅོད་ཀྱི་སྲིད་བྱུས་གཅིག་པོ་ལས་བོད་མི་ཚོས་གནས་ཚུལ་དེ་བྱུང་བཞིན་ཡོད་རེད།